བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་13་དང་ཕྱི་ལོ་2016་ལོའི་ཟླ་བ་ལྔ་པའི་ཚེས་པ་19། གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་གིས་བོད་ཀྱི་སྐད་ཡིག་ཐོག་ལ་དེབ་གང་མང་བྲིས་ཐུབ་པ་ཡིན་ན་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡང་ཕན་ཐོགས་ཡོང་རྒྱུ་ཡིན་པ་གསུངས་ཡོད་པའི་སྐོར་དང་། དེ་བཞིན་རྟགས་གསལ་གཏོང་བའི་སྐབས་ཀྱི་ལུས་ཀྱི་བྱེད་སྒོ་དང་། བརྗོད་ཚིག་གི་གོ་དོན་འགྲེལ་བཤད་ཞུ་རྒྱུ་ཡོད་པའི་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བོད་ཀྱི་སྐད་ཡིག་ཐོག་ལ་དེབ་གང་མང་བྲིས་ཐུབ་པ་ཡིན་ན་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡང་ཕན་ཐོགས་ཡོང་རྒྱུ་ཡིན་པ་གསུངས་འདུག་ཁ་སང་གཟའ་ལྷག་པའི་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་བོད་རིག་པའི་མཁས་པ་Claude Arpi ཡིས་བརྩམས་པའི་དབྱིན་ཡིག་ཐོག་གི་དེབ་ཞིག་བོད་བསྒྱུར་ཞུས་པ་པར་སྐྲུན་དབུ་འབྱེད་གནང་ཡོད་པ་རེད། དེབ་དེའི་མིང་ལ་བོད་རྒྱ་ཞི་མོལ་ལ་ལྟ་བ་ཞེས་པ་རེད་འདུག་མཛད་སྒོའི་ཐོག་ཤེས་རིག་བཀའ་བློན་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་དང་། ཁོང་གིས་བོད་ཀྱི་དཔེ་མཛོད་ཁང་ནས་དེབ་དེ་ཕབ་བསྒྱུར་དང་པར་སྐྲུན་ཐད་ལ་དེ་ལྟར་ཐུགས་འགན་བཞེས་པར་བསྔགས་བརྗོད་གནང་འདུག་བཀའ་བློན་མཆོག་གིས་དེབ་དེའི་ནང་ང་ཚོས་ཤེས་དགོས་པའི་གནད་དོན་མང་པོ་ཞིག་འཁོད་འདུག་པས་ཚང་མས་དོ་སྣང་གནང་དགོས་པ་ཞིག་རེད་འདུག་ཅེས་གསུངས་འདུག་ཕྱོགས་ལྷུང་འདྲ་པོ་བྱས་བྱས་ཞེ་པོ་ཅིག་གི་བསམ་བློ་འདྲ་པོ་ཅིག་ཁོ་རང་གི་ཕྱོགས་འདྲ་པོ་ཅིག་ཟིན་བྱས་བྱས་ཤག་བསམ་བསམ་འདྲ་དེ་འདྲ་མེད་དེ་གི། བྱེད་དུས་ཙམ་པ་ལ་ཡ་ཉམས་ཞིབ་གནང་མཁན་རང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ན་ཡང་ང་ཚོ་ལ་ཡ་མང་པོ་ཅིག་ཤེས་རྟོགས་དགོས་ཡས་ཤེས་དགོས་ཡས་ཧ་གོ་དགོས་ཡས་དེ་འདྲའི་གནད་འགག་མང་པོ་ཡོད་བསྡད་མཁན་འདྲ་པོ་ཅིག་རེད་ཤག་བྱེད་དུས་ངའི་ངོས་ཀྱང་ནས་ཐོག་མ་ལ་རྣམ་པ་ཚང་མ་ལ་ཡ་དེ་ཅིག་གཟིགས་དགོས་ཀྱི་འདུག་དེ་གཟིགས་ན་དེ་ཡག་པོ་ཡོང་ས་རེད་ཅེས་ཞུ་ཡས་ཡིན། བཀའ་བློན་མཆོག་གིས་ང་ཚོས་བོད་པའི་སྤྱི་ཚོགས་ནང་དེབ་ཀློག་རྒྱུའི་གོམས་གཤིས་དེ་ཙམ་མེད་ཀྱང་ཤེས་རིག་ལས་ཁུངས་ནས་གོམས་གཤིས་དེ་འགྱུར་བ་གཏོང་རྒྱུར་གང་ཐུབ་འབད་བརྩོན་གནང་བཞིན་ཡོད་པ་དང་། དེ་ལྟ་བུའི་དེབ་གང་མང་བཏོན་ཐུབ་པ་ཡིན་ན་ལོ་རྒྱུས་ཀྱི་དེབ་ཐེར་དུ་འཁོད་རྒྱུ་ཙམ་མ་ཟད་སྤྱི་ཚོགས་ནང་དེབ་ཀློག་རྒྱུའི་གོམས་གཤིས་བཟང་པོ་ཞིག་འཇགས་ཐབས་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡང་ཕན་ཐོགས་ཡོང་རྒྱུ་ཡིན་པ་གསུངས་འདུག་སྤྱིར་བཏང་བོད་པའི་ནང་ལ་ཡ་ད་བོད་ཡིག་དབྱིན་ཇི་གཉིས་ཀ་ཐོག་ལ་ཡ་ཀློག་ཡས་དཔེ་དེབ་ཀློག་ཡས་མཁན་དང་ཀློག་ཡས་གོམས་གཤིས་དེ་དཔེ་མི་སྲིད་སྐྱོ་བོ། དཔེ་ཉུང་ཉུང་རེད། དོ་སྣང་བྱེད་མཁན་ཁོ་རང་དཔེ་མི་སྲིད་ཉུང་ཉུང་འདྲ་པོ་ཅིག་རེད། བྱེད་དུས་ཙམ་པ་ལ་ཡ་ག་འདྲས་འདྲ་པོ་ཅིག་ཡོད་ན་བསམ་བསམ་འདྲ་པོ་ཅིག་བྱུང་། དེ་འདྲ་ཡིན་དུས་ཡིན་ན་ཡང་ད་ང་ཚོས་དེབ་ག་ཚོད་ཐུབ་ཐུབ་ཀྱི་མར་བཏོན་ཐུབ་ཅིག་ཀློག་མཁན་མེད་པ་ཡིན་ན་ཡང་ཁོ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡ་གནས་ཐུབ་ཡས་ད་ག་ནང་བཞིན་གྱི་ཅིག་གང་འཚམ་ཅིག་ནས་ད་ཀློག་ཡས་ཀྱི་གོམས་གཤིས་ཅིག་སླེབས་ཡོང་ཡས་དུས་ཚོད་ཆགས་སོང་ན་ཨ་ནི་ཡང་དེབ་ཀློག་ཡས་མེད་པ་དེ་འདྲས་ཀྱི་ཕོངས་བྱས་བསྡད་པ་མ་ཡིན་པ་དེ་འདྲས་ཏན་ཏན་ཆགས་ཡས་དེ་འདུག་ད་འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་གཅིག་གི་དེབ་ཀློག་ཡས་ཐོག་ལ་ཡ་དཀའ་ངལ་འདི་ང་ཚོ་སློབ་གྲྭ་ཁག་ནས་ཡོང་གི་ཡོད། སློབ་གྲྭའི་ནང་ལ་ཡ་ང་ཚོ་དཀའ་ངལ་ཆེ་ཤོས་རབ་གཅིག་ལ་ཡ་དཔེ་དེབ་ཀློག་ཡས་ལ་སོགས་པ་དེ་ཚོའི་ཐོག་ལ་དོ་སྣང་དཔེ་ཆུང་ཆུང་ཉུང་ཉུང་དེ་འདྲས་རེད་བསྡད་ཀྱི་འདུག་བྱས་ཙང་ད་ལྟ་ང་ཚོ་ཤེས་རིག་གི་ད་རྨང་གཞི་ནས་བྱས་བྱས་དེ་འདྲས་ཅིག་གི་གོམས་གཤིས་ཅིག་དཔེ་དེབ་ཀློག་ཡས་ཀྱི་གོམས་གཤིས་ཅིག་འཇགས་ཐུབ་ཡས་ཐོག་ལ་ཡ་ད་ལས་འཆར་མང་པོ་བསྒྲིགས་བྱས། དེ་བྱེད་ཀྱི་ཡོད། དེབ་བསྒྱུར་བ་དང་ད་བོད་ཡིག་ནང་ལ་རྩོམ་སྒྲིག་བྱས་པ་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་བོད་པའི་སྐད་ཡིག་དེ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་རྦད་དེ་ཚད་མཐོན་པོའི་ཐོག་ལ་འགྲོ་ཐུབ་ཡ་གི་ཐོག་ལ་ཡ་དགོངས་པ་བཞེས་ཡ་དེ་ཚོ་གྲས་ད་དཔེ་མི་སྲིད་གནད་འགག་ཆེན་པོ། མཛད་སྒོ་དེའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་ཁག་ཅིག་དང་ལས་ཁུངས་ཁག་གི་དྲུང་ཆེ་ཁག་ཅིག་དེ་བཞིན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དང་གསར་འགོད་པ་བཅས་ཕེབས་ཞུགས་གནང་འདུག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དཔེ་དེབ་བོད་བསྒྱུར་གནང་དགོས་དོན་གང་ཡིན་ངོ་སྤྲོད་འདི་ལྟར་གནང་འདུག་བར་ལམ་གཅིག་ལ་ང་ཚོ་བསམ་བློ་ག་རེ་འཁོར་རེད་ཟེར་ན། ཕྱི་རྒྱལ་མི། ལྷག་པར་དུ་ཕྱི་རྒྱལ་ཉམས་ཞིབ་པ་དང་མཁས་པ་ཚོས་ཀྱིས་ང་ཚོའི་སྐོར་ལ་ག་རེ་བཤད་ཀྱི་འདུག་བོད་དང་རྒྱ་མིའི་འབྲེལ་བ་སྐོར་ལ་ག་རེ་བཤད་ཀྱི་འདུག་བོད་རྒྱ་ཞི་མོལ་གྱི་འབྲེལ་བའི་སྐོར་ལ་ག་འདྲ་བཤད་ཀྱི་འདུག་ཨ་ནི་སྔ་མ་བོད་ཅིག་རང་དབང་ཡིན་བསྡད་པའི་སྐབས་ལ་ཨ་ནི་བོད་ལ་ཕྱིན་བསྡད་པའི་ཕྱི་རྒྱལ་མི་དེ་ཚོ་མཐོང་ཚུལ་ག་འདྲ་ཅིག་བྱུང་ཤག་འཐུས་ཤོར་ག་འདྲ་འགྲོ་གི་ཡོད་ས་རེད། ཡག་ས་ག་འདྲ་ཅིག་ལ་ལབ་གི་འདུག་སྡུག་ས་ག་འདྲ་ཅིག་ལ་ལབ་གི་འདུག་དེ་ཚོ་སུས་སྟོན་ཡས་གལ་ཆེན་པོ་རེད་ཤག་ཟེར་གྱི་བསམ་ཚུལ་ཅིག་སླེབས། རྟགས་གསལ་གཏོང་བའི་རིགས་ལམ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སློབ་གཉེར་བྱེད་སྟངས་ཤིག་ཡིན་པ་དང་། བློ་གྲོས་ཀྱི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཞིང་རིག་པ་མྱུར་པོ་ཡོང་བའི་ཐབས་ལམ་ཞིག་ཀྱང་ཡིན། དེ་ཙམ་མ་ཟད་རྟགས་གསལ་གཏོང་བའི་སྐབས་ལུས་ཀྱི་བྱེད་སྒོ་དང་ངག་གི་འབོད་ཚིག་གཉིས་ལ་ཡང་མཚོན་དོན་མང་པོ་ཞིག་ཡོད། གཤམ་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་རྟགས་གསལ་གཏོང་བའི་སྐབས་ཀྱི་ལུས་ཀྱི་བྱེད་སྒོ་དང་བརྗོད་ཚིག་སོ་སོའི་གོ་དོན་གང་ཡིན་པ་འགྲེལ་བརྗོད་གནང་བ་འདི་གཟིགས་འབུལ་ཞུ་བ་ཡིན། རྟགས་གསལ་བཏང་སྟངས་ཀྱི་རིམ་པ་འདི་ལ་ཡོད་དེ། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་སྦྱང་ཡོང་དུས་ཙ་ནས་ཡང་རིམ་པ་འདྲ་བོ་དེ་ཇི་ལྟར་བྱས་པ་ཡིན་ན་ཆོས་མང་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་དེ་ལ་ཐོས་པ་དང་བསམ་པ་དང་སྒོམ་པ་བྱས་ནས་འགྲོ་གི་ཡོད་དུས་ཙ་ནས་ཡང་ཐོས་པས་ཐོག་མར་ཐོས་བྱུང་གི་གོ་བ་རྙེད་ཡ་གཅིག་དང་། དེ་ལས་ཡང་དེ་ཐོས་བྱུང་གི་གོ་བ་རྙེད་བསྡད་པ་དེ་ལ་བསམ་བྱུང་གི་སྒོ་ནས་སྒྲོ་འདོགས་བཅད་སྟངས་བྱེད། དེ་ལ་བརྟེན་ནས་བསམ་བྱུང་གི་སྒྲོ་འདོགས་བཅད་པའི་དོན་དེ་ལ་སྒོམ་པས་ཉམས་མྱོང་རྒྱུད་ལ་སྐྱེ་བའི་རིམ་པ་ཇེ་ཆེ་འདུག་སེ་འགྲོ་གི་ཡོད་རེད་དང་། དེ་འདྲ་ཡིན་དུས་ཙ་ནས་ ཨ་ནི་དང་པོ་ཐོག་མར་ཆོས་ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་གཞུང་ཡིན་ན་འདྲ། ཡང་ན་མདོར་ན་ལྟ་བའི་གཞུང་དང་སྤྱོད་པའི་གཞུང་འདི་གི་དེ་སྔོན་ལ་ཐོས་པར་བྱེད་ཡ་ཅིག་ཡོད་རེད་བ། དེ་འདྲ་གི་ཐོས་པའི་དོན་དེ་ལ་ཨ་ནི་བསམ་པས་ཕར་སྒྲོ་འདོགས་བཅད་ག་འགྲོ་དུས་ཙ་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་རང་ཉིད་ནས་གསུངས་པ་ནས་ཐོག་མར་གསུངས་དུས་ཙ་ནས། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་ཡ་དང་། ཡང་། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་དགོས་ཆེད་མིན་གསུངས་ཡོང་དུས་ཙ་ནས། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཨ་ནི་བསྲེགས་པ་དང་བཅད་པ་དང་བརྡར་བའི་གསེར་ལ་ཡང་དཔྱད་པ་བྱས་ནས་ཨ་ནི་གསེར་དོན་དུ་གཉེར་བར་བྱེད་པ་ནང་བཞིན། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཡང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཨ་ནི་དེ་ཙམ་གྱི་དད་པ་རྨོངས་པའི་དད་པ་ཙམ་ལ་བཞག་ཡས་མ་རེད་ཅེས། འོ་ན་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། གསེར་ལ་ཡང་བསྲེགས་པ་བཅད་པ་བརྡར་བ་བྱེད་པ་ནང་བཞིན་ཨ་ནི་ནང་པའི་ཆོས་དེ་ལ་ཡང་ཨ་ནི་མངོན་གྱུར་བསྟན་པའི་དོན་དང་། ཅུང་ཟད་ལྐོག་གྱུར་བསྟན་པའི་དོན་དང་། ཤིན་ཏུ་ལྐོག་གྱུར་བསྟན་པའི་དོན་དེ་གས་ལ་ཨ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་དང་ཡིད་ཆེས་དང་ད་ལུང་འགལ་བ་མེད་པའི་ཚད་མ་སོགས་ལ་བརྟེན་ནས་ཨ་ནི་རྟོགས་པར་བྱེད་ཀྱི་རེད། འོ་དེ་འདྲ་གི་རྟོགས་པར་བྱེད་པའི་གོ་རིམ་དེ་ལ་ཡང་ཨ་ནི་ཡང་རིམ་པ་འདུག་བྱས་ནས། དྲི་བ་དྲིས་ལན་གྱི་ལམ་ནས་འདི་བྱས་ཡོང་དུས་ཙ་ནས་དངོས་སུ་རང་དང་ཕྱོགས་སྔའི་བི་གའི་རྩོད་པ་རུ་ཅིག་ཡོད་ཀྱང་རུང་མེད་ཀྱང་རུང་ཨ་ནི་དྲི་བ་དྲིས་ལན་གྱི་ལམ་ནས་ཕར་འདི་བྱས་ཡོང་དུས་ཙ་ནས་གསལ་པོ་ཅིག་ཆགས་ཡ་ལ་གནད་འགག་ཅིག་ཡོད་རེད་དང་། དེ་ཡིན་དུས་ཙ་ནས་ཐོག་མར་ནང་པ་སངས་རྒྱས་པའི་ཆོས་ཀྱི་ད་འབྱུང་ཁུངས་གང་ལ་གཏུགས་ས་དེ་རྒྱ་གར་འཕགས་པའི་ཡུལ་ལ་ཡིན་དུས་ཙ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཆོས་དེ་བརྟག་དཔྱད་བྱེད་ཤོག་ཟེར་ནས་གསུངས་པ་དང་། བརྟག་དཔྱད་ཀྱི་རིམ་པ་བྱེད་སྟངས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། དོགས་པ་ཁུངས་ལུང་གི་ཐོག་ནས་རྩོད་པ་བྱེད་སྟངས་གཅིག་ཡང་ཕྱོགས་སྔ་དངོས་སུ་རང་ཡོད་པའི་ཐོག་ནས་རྩོད་པ་འགྲོ་སྟངས་གཅིག་བྱས་ཏེ་ཞུས་པ་རེད། སྔོན་མ་རྒྱ་གར་འཕགས་པའི་ཡུལ་ལ་ཡ་དེ་ཨ་ནི་ད་ནཱ་ལེནྡྲ་སོགས་ལ་ཡ་དེ་པཎྜི་ཏ་དེ་ཚོའི་གྲས་ལ་ལྟ་གྲུབ་སྐོར་ལ་ཡ་ཡར་རྒྱས་ཤུགས་ཆེ་འགྲོ་ཡ་དེ་ཚོའི་གྲས་དེ་ཕན་ཚུན་རྩོད་པ་རྩོད་བསྡུར་འདྲ་ཅིག་གནང་གིན་གནང་གིན་གནང་གིན་བྱས་བྱས་ཕེབས་ཡིན་པ་རེད་དང་། དེ་ཡིན་དུས་ཙ་ནས་འདི་འདྲའི་གི་རྩོད་བསྡུར་གནང་ཡག་གི་རིམ་པ་དེ་ལ་ཨ་ནི་རིགས་གཅིག་དེ་ད་ལུས་ཀྱི་སྟངས་སྟབས་འདྲ་བྱེད་སྟངས་བྱས་པ་ཡིན་ན་ད་སེམས་ནས་དོན་དེ་གི་དེ་དགོངས་པ་བཞེས་ཀྱི་བཞེས་ཀྱི་ལ་ཨ་ནི་སེ་གོལ་ལྟ་བྱེད་འདུག་ཨ་ནི་ཅི་ཅི་ཅི་ཡིན་པར་ཐལ་མ་ཡིན་པར་ཐལ་འདུག་ཐོག་མར་སེ་གོལ་ལྟ་བྱེད་འདུག་ན་ཡིན་ཟེར་བ། ད་རྗེས་ལ་ཨ་ནི་ཡང་རྩོད་པ་རུ་ཤུགས་ཆེ་རུ་འགྲོ་དུས་ཙ་ནས་ཨ་ནི་ཡང་ལུས་ཀྱི་རྣམ་འགྱུར་འདྲ་བོ་དེ་དེ་ལ་དཔག་པའི་འགྱུར་བ་ཅིག་འགྲོ་གི་རེད་བ་དང་། དེ་ཡིན་དུས་ཙ་ནས་ཨ་ནི་བོད་ལ་དར་བསྡད་པའི་ནང་པ་སངས་རྒྱས་པའི་ཆོས་དེ་ཡང་ཐོག་མར་རྒྱ་གར་འཕགས་པའི་ཡུལ་ནས་བྱུང་བསྡད་པ་དེ་ལ་ཡང་ཁུངས་གཏུགས་ནས་ཡོང་དུས་ཙ་ནས་སེ་གོལ་བརྡབ་ཡ་དེ་ཚོ་ཡོད་པ་བྱས། དེ་ནས་ད་ཕྱྭ་པ་ཆོས་ཀྱི་སེང་གེ་དེ་འདྲའི་གི་དུས་ཚོད་ལ། ཨ་ནི་རྩོད་པ་དེ་ཚོ་ཡང་སྔར་ཡོད་བསྡད་པའི་རྒྱ་གར་འཕགས་པའི་ཡུལ་ལ་དར་བསྡད་པའི་རྩོད་པ་དེ་འདྲ་ནང་བཞིན་གྱི་གཞུང་ལུགས་གཅིག་དཔང་པོར་བཞག་ནས་དེ་ལ་ཡང་རིགས་པ་ཡང་དག་གི་སྒོ་ནས་དཔྱད་པ་བྱས་ནས་འགྲོ་དུས་ཙ་ནས་ཨ་ནི་རྩོད་པ་འདུག་ཟེར་ནས་སེ་གོལ་གཏོབ་ཡ་དང་ལུས་ཀྱི་རྣམ་འགྱུར་འདྲ་བོ་དེ་དེ་འདྲ་བསྟན་སྟངས་འདྲ་བོ་བྱས་བྱས་དེ་གནང་བ་ཡིན་པ་རེད། དེ་འདྲའི་རྗེས་ལ་ཡང་དེ་ནི་རིམ་པས་རིམ་པས་ཀྱི་དེ་ནི་རྩོད་པ་དང་ངར་ཤུགས་འདྲ་བོ་དུ་མ་ཤུགས་ཆེར་ཆེར་ཆེར་འཕེལ་ཡོང་དུས་ཙ་ཡར་འཕེལ་ཡོང་དུས་ཙ་ནས་ཨ་ནི་ཕྱག་དེ་ཚོ་འདུག་ཟེར་ནས་བརྡབ་བྱས་ནས་རེད་བ། ཕྱག་དེ་ཚོ་བརྡབ་བྱས་གནང་སྟངས་ཀྱི་གོ་རིམ་འདྲ་བོ་དེ་དེ་ཚོ་བྱུང་བ་རེད། གསུང་ཚུལ་དེ་འདྲ་ཞིག་འདུག་ཨང་། དེ་ལ་ཡང་དེ་ད་ཕྱག་གི་བརྡབ་པ་ཙམ་མ་ཟད་ནི་ཡར་བཞེངས་བྱས་གཅིག་གཅིག་ལ་དེ་ད་སྔ་རྒོལ་དང་ཕྱི་རྒོལ་ཟེར་བ་གཅིག་ཡར་བཞེངས་གཅིག་མར་བཞུགས་བསྡད་པ་དེ་ལ་ཡང་དེ་རྩོད་པ་རྩོད་བྱས་འདུག་དེ་གནང་སྟངས་དེ་བྱུང་བ་རེད་ཟེར། ད་འོ་ན་དེ་འདྲའི་གནང་བའི་སྐབས་ལ་ཡང་དེ་དེ་ལ་གོ་དོན་འདྲ་བོ་དང་དེ་ཚོ་ཕར་གོ་དོན་ལ་ཕར་སྦྱར་སྟངས་འདྲ་བོ་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཕྱག་དེ་གཉིས་གཉིས་དེ་དཔེར་ན་ཆ་བཞག་ན་ཐབས་དང་ཤེས་རབ་མཚོན་བྱེད་བྱས། ཐབས་དང་ཤེས་རབ་ཀྱི་བར་དུ་ལ་ཡང་དེ་འདུག་ཟེར་ནས་ཨ་ནི་ཐབས་དང་ཤེས་རབ་ཀྱི་བར་དུ་ལ་ཨ་ནི་ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་ཟེར་ན་མི་འདུག་ད་ཟུང་དུ་འབྲེལ་བ་ཟེར་ན་མི་འདུག་དེ་འདྲ་ཅིག་གི་ལ་བརྟེན་ནས་ཨ་ནི་ཉོན་མོངས་དུག་གསུམ་པ་ཚར་གཅོད་པར་བྱེད་ཡ་མཚོན་ཡ་འདྲ་བོ་ཅིག་དེ་འདྲ་ཡིན་པ་རེད། ཡང་འགྱིང་སྟབས་གནང་ཡ་དེ་འདུག་ཟེར་དུས་ཙ་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རལ་གྲི་ཡར་འཕྱར་བའི་རྣམ་འགྱུར་འདྲ་བོ་ཅིག་དེ་འདྲ་བྱས་ནས་ཡོད་པ་བྱས། ཨ་ནི་ཕྱག་འདི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ནམ་རྒྱུན་ཡོངས་གྲགས་ཀྱི་འཇམ་དབྱངས་བཞུགས་སྟངས་འདི་འདི་རལ་གྲི་གི་མཚོན་བྱེད་དང་འདི་ནས་ཡང་གླེགས་བམ་གྱི་མཚོན་བྱེད་བྱས་ཡོད་དང་དེ་ནས་གླེགས་བམ་མཚོན་བྱེད་བྱས་ཚར་འདུག་ཟེར་ནས་འདི་རལ་གྲི་མཚོན་བྱེད་དང་འདི་གླེགས་བམ་གྱི་མཚོན་བྱེད་བྱས་འདུག་ཐུགས་ཀ་ལ་བཟུང་བསྡད་པའི་རྣམ་པ་འདྲ་བོ་ཅིག་འདུག་ཡོད་པ་རེད་ཟེར་ནས་གསུང་ཚུལ་གཅིག་དེ་འདྲ་འདུག་ཨང་། འདྲ་ཡིན་དུས་ཙ་ནས་ཕྱག་དེ་དེ་འདྲའི་བྱས་ནས་ཡར་རྒྱག་ཡ་དང་དེ་འདུག་ཟེར། ཨ་ནི་མར་བལྟ་བའི་སྐབས་ལ་ཡ་དེ་འདུག་ད་ཕྲེང་བ་འདྲ་བོ་བྱས་པ་ཡིན་ན་ དཔེར་ན་རེད་བ། ཕྲེང་བ་འདི་འདུག་བྱས་ནས། ངས་གཞི་དཔེར་ན་བདེན་བཞིའི་གནས་ལུགས་ཡིན་ན་འདྲ། བདེན་པ་གཉིས་ཀྱི་གནས་ལུགས་ཡིན་ན་འདྲ། དེ་འདྲ་ཅིག་གི་སྒང་ལ་ཡ་འདུག་བྱས་ནས་རྩོད་པ་རྩོད་དུས་ཙང་ནས་ཕྱག་འདུག་བྱས་ནས་ད་རེད་བ། ཨ་ནི་དེ་བྱེད་ཡ་དང་དེ་ལ་ཡ་དེ་ཁོ་མཚོན་བྱེད་འདྲ་བོ་དེ། འདི་ནས་ཕྲེང་བ་ཡར་འདྲེན་པ་དེ་གིས་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ཡར་འདྲེན་པའི་མཚོན་བྱེད་ཀྱི་བསམ་བློ་བཏང་ཡ། ཕྱག་འདི་གིས་ཨ་ནི་ད་རྨོངས་པ་མ་རིག་པའི་སྒོ་དེ་མར་ཁེགས་པར་བྱེད་པའི་བསམ་བློ་བཏང་ཡ། དེ་ནས་ཨ་ནི་དེ་གས་དེ་རྗེ་བཙུན་འཇམ་པའི་དབྱངས་འདི་ཤེས་རབ་ཀྱི་ལྷ་ཡིན་དུས་ཙང་ནས་ཤེས་རབ་འཕེལ་བར་བྱེད་པའི་སྐུ་གསུང་ཐུགས་ཀྱི་ད་བསམ་བློ་བཏང་སྟངས་ཡོད་པ་བྱེད། ད་ནི་ཞབས་དེ་ཡང་ཡ། གཡས་པ་ཡང་ག་ཚོད་རེད་ད། མར་མནན་ད་མཚམས་རེ་གཡས་གཡོན་པ་ཡར་བཀྱག་ད་ཅེས་གནང་གི་རེད་བ། བཀྱག་པའི་སྐབས་ལ་ཡག་དེ་ཐར་པའི་སྒོ་མོ་ཕྱེ་བའི་མཚོན་བྱེད། མར་བཞག་དུས་ཙང་ནས་ངན་སོང་གི་སྒོ་མོ་ཁེགས་པའི་མཚོན་བྱེད། འོ་འདུག་བྱས་ནས་ཡོད་པ་བྱས། ཨ་ནི་དེ་འདྲའི་གི་ད་རྩོད་པའི་ངར་ཤུགས་ཆེ་རུ་ཆེ་རུ་ཙང་ནས་ཨ་ནི་ཟས་འདི་ཚོ་སྐྱེ་བ་ལ་ཐམས་ཅད་ནི་གཡས་གཡོན་ལ་ཕར་བསྐོར་དགོས་ཡ་དེ་གི་ད་གི་གཡས་གཡོན་ལ་ཡོད་བསྡད་པའི་རིགས་དྲུག་གི་སེམས་ཅན་གཞན་ལ་ཡང་རང་ལ་གང་འཚམ་གྱི་ཆོས་བསྟན་པའི་དེ་འདྲས་ཀྱི་མཚོན་བྱེད་ཡོད་རེད། ལུས་ཀྱི་རྣམ་འགྱུར་འགྲོ་དེ་ན་དེ་ཡིན་པ་རེད། ད་དེ་ལ་ཡང་དེ་བོད་ལ་དར་བསྡད་པའི་རྩོད་པ་དེའི་ནང་ལ་དེ་འདྲས་ཐོག་མར་འཁྱམ་པོ་འགྲོ་ཚུལ་དུ་ཙང་ནས་འདི་ཇི་ལྟ་བ་ཞིག་གསུངས་དང་ཡང་ཞལ་ནས་གསུང་དུས་ཙང་འདི་ཟེར་ཁོ་རང་ཨ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ་ཟེར་ཅིག་མཚོན་དོན་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་ས་བོན་ནི་ངག་ཏུ་བརྗོད་པ་དང་མཉམ་དུ་ལ་ད་ལྟ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་འཕེལ་བར་བྱེད་པའི་སྒོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཡི་ཨ་ནི་ཆོས་འདི་ལ་ཡང་དེ་བསྲེག་བཅད་བརྡར་བའི་གསེར་ནང་བཞིན་དཔྱད་པ་བྱེད་པའི་སྒོ་དེ་འདྲའི་འདྲ་བོ་ཕྱེ་བའི་མཚོན་བྱེད་ཅིག་འདུག་ཟེར་ཡིན་པ་རེད། དང་པོ་འགོ་འཛུགས་ས་དེ་ནས་བྱས། ཨ་ནི་གཞུང་གི་གནད་དོན་བརྗོད་གཞི་ག་འདྲ་ཅིག་སྒང་ལ་ཡིན་པ་ཡིན་ནའི་ད་བདེན་པ་བཞི་ཟེར་ཡིན་རུང་བདེན་པ་གཉིས་ཟེར་ཡིན་རུང་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་རུང་སྐྱབས་འགྲོ་ཟེར་ཡ་རུང་རྟེན་འབྲེལ་ཟེར་ཡ་རུང་ད་ག་ན་ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པའི་ལྟ་བའི་སྐོར་གྱི་ཕྲ་རགས་ཀྱི་རྣམ་གཞག་དེ་གའི་དེ་རིམ་པ་བཞིན་དུ་བརྗོད་གཞིར་བཞག་ནས་ཨ་ནི་འདི་འདྲའི་རྩོད་པ་རྩོད་སྟངས་དེ་ཡོད་པ་བྱས། ད་འདི་འདྲའི་རྩོད་པ་རྩོད་པའི་སྐབས་ལ་ཡིན་ན་ཡང་ཕ་རོལ་པོ་དེ་ཡང་གཞུང་ལུགས་ཀྱི་གནད་དོན་དེ་ཤེས་པའི་སྒོ་ནས་ལན་ཇི་མ་ཇི་བཞིན་འདེབས་ཡ། རྟགས་གསལ་བཏང་མཁན་དེ་གས་རང་གི་སེམས་ལ་ཡང་དེ་དོགས་པ་གང་ཡོད་པ་དེ་དེ་ལ་ཡང་དེ་གནོད་བྱེད་ཀྱི་རིགས་པ་ག་རེ་འདུག་ཕ་རོལ་པོའི་དམ་བཅའ་བཞག་བཞག་པ་དེ་ལ་ལུང་ག་རེ་དང་འགལ་གྱི་འདུག་རིགས་པ་ག་རེ་དང་འགལ་གྱི་འདུག་ཨོ་དེ་འདྲས་ཀྱི་འགྲོ་སྟངས་ཀྱི་རིགས་པའི་རྩོད་པ་འགྲོ་སྟངས་དེ་འདྲས་ཡིན་པ་རེད། ད་ཡང་དེ་རྗེས་ལ་ཡང་དེ་ནི་ཅི་ཅི་ཅི་ཡིན་པར་ཐལ་ཟེར་དུས་ཙང་ནས་ཐལ་བ་བཏང་དུས་ཙང་ནས་སུན་འབྱིན་བརྗོད་པ་ཟེར། ད་ཁྱེད་རང་གིས་དེ་བྱས་ན་འདི་ཡོང་གི་རེད། འདི་བྱས་ན་འདི་ཡོང་གི་རེད་ཟེར་ཅིག་ཡོད་མ་རེད་ད། ཕ་གི་རེད། འདི་འདི་རེད་བ། འདི་འདི་རེད་བ་ཟེར་འདྲ་བོ་མིན་པ་བྱས། ཨ་ནི་ཅི་ཅི་ཅི་ཡིན་པར་ཐལ། ཨ་ནི་མ་ཡིན་པར་ཐལ་ཟེར་ན་རེད་པས། ཡང་ན་དེ་མ་རེད་པས་ཟེར་ཡག་དྲི་བའི་མཚོན་བྱེད་བྱས། ད་རེད་དང་མ་རེད་ཟེར་གོ་རྒྱུ་དེ་གི་ཨ་ནི་ཡིན་པའི་རྒྱུ་མཚན་ལ་འདི་ཡིན་པར་ཐལ། ཨ་ནི་དཔེར་ན་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། ཨ་ནི་བྱས་པ་ཡིན་པའི་ཕྱིར་དེ་འདྲ་འདྲ་བོ་ཅིག་ཅི་ལྟར་སྒྲ་དེ་མི་རྟག་པར་གྲུབ་པ་ཡིན་ན་ཨ་ནི་གོ་ག་རེ་ཟེར་རེད། ད་བླང་དོར་ལ་ཡང་ཕན་ནི་ཁ་ཐུག་འགྲིག་གི་རེད་པས། འདི་འདྲ་དུ་འགྲིག་གི་མ་རེད། དེ་ཡིན་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་གཏན་ལ་ཕབ་ཙང་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡིན་དུས་ཙང་ནི་ཐོག་མར་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ནས་འགོ་བཙུགས་ནས་འགྲོ་ཡ་ཅིག་རེད་དང་། འདྲ་ཡིན་དུས་ཙང་ནི། འདུས་བྱས་ཐམས་ཅད་མི་རྟག་པར་སྒྲུབ་པར་བྱེད་པ་ལ་ཐོག་མར་ཨ་ནི་འདུས་བྱས་དཔེ་མཚོན་འདྲ་བོ་གཅིག་སྒང་ལ་ཡང་མི་རྟག་པར་སྒྲུབ་ནས་འགྲོ་དགོས་ཡ་ཅིག་འདུག་ཟེར་ཡིན་པ་བྱས། ད་བྱས་ན། སྒྲ་ཆོས་ཅན། ང་རང་ཚོ་ད་དངོས་སུ་རང་འབྲེལ་བ་ཡོད་བསྡད་པའི་ད་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་ཟེར་ནས་ཐལ་བར་འཕེན། དེ་ལ་ཡང་དེ་རྒྱུ་མཚན་དེ་བྱས་པ་ཡིན་པའི་ཕྱིར། ཨ་ནི་དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན་འདྲ་བོ་ཅིག་བཀོད་བྱས་ནས། འོ་འདུག་སེ་འགྲོ་དུས་ཙང་ནས། ཨ་ནི། སྒྲ་མི་རྟག་པ་རེད་ལབ་པ་ཙམ་གྱིས་ཁོ་ལམ་སང་སྒྲོ་འདོགས་ཆོད་ཁག་པོ་འདུག་ཨང་། ད་སྒྲ་མི་རྟག་པ་ཡིན་པ་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བྱས་པ་རེད། བྱས་པ་ཡིན་པའི་རྒྱུ་མཚན་དེ་སྐྱེས་པ་རེད། སྐྱེས་པ་ཡིན་ན་བྱས་པ་ཡིན་དགོས་ཀྱི་རེད། བྱས་པ་ཡིན་ན་ཨ་ནི་རྒྱུ་རྐྱེན་གྱིས་གསར་དུ་བཅོས་པའི་བྱས་པ་ཅིག་ཡིན་དགོས་ཀྱི་རེད། དེ་ཡིན་ན་འགྱུར་བ་འགྲོ་བའི་མི་རྟག་པའི་ཆོས་ཉིད་ཅིག་ཡིན་དགོས་ཀྱི་རེད། དེ་ཡིན་དུས་ཙང་ནས་ཁོ་བསམ་བློ་བཏང་བསམ་བློ་བཏང་ཡོང་ཙང་ནས་སྔོན་མ་སྒྲ་མི་རྟག་པ་རེད། འདུས་བྱས་ཐམས་ཅད་མི་རྟག་པ་རེད་ལབ་བཞག་པའི་གོ་བ་རོབ་རོབ་ཡོད་བསྡད་པ་དེ་ཐོས་བྱུང་ཙམ་གྱི་གོ་བ་དེ་སྒང་ལ། བྱས་པ་སྒྲུབ་བྱེད་དུ་བཟུང་བའི་སྒྲུབ་བྱེད་ཡང་དག་གི་རིགས་པ་དེ་ལ་བརྟེན་ནས་ཁོ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལབ་པ་ཡིན་ན་རྟགས་ཡང་དག་ཟེར་གྱི་རེད་བ་དང་། དེ་སྒྲུབ་བྱེད་ཡང་དག་ཟེར་གྱི་རེད་བ། དེ་འདྲའི་སྒྲུབ་བྱེད་ཡང་དག་དེ་ལ་བརྟེན་ནས་ཨ་ནི་ཨོ་ད་སྒྲ་མི་རྟག་པ་རེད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 ་ལབ་ཡ་དེ་ སྙན་གྱི་གོ་བ་ཆགས་བསྡད་པ་དེ་བརྟན་པོ་ཆགས་ནས། སྔར་མཐུན་བྱུང་ངམ་ཡིད་དཔྱོད་ཙམ་གོ་བ་དེ་རྗེས་དཔག་ཚད་མའི་ངོ་བོར་འགྲོ་ཙང་ནས་ད་སྒྲ་མི་རྟག་པ་རྟོགས་སོང་ན། ཨོ་ད་བསྒྲུབ་བྱ་རྟོགས་པ་དེ་ཡིན་པ་རེད། ད་དེ་དུས་ཙང་ནས་བསམ་བྱུང་གི་ཨ་ནི་བསམ་བྱུང་ཚད་མ་ཅིག་སྐྱེ་ཡ་དེ་འདུག་སེ་ཡིན་པ་རེད་དང་། ད་བྱས་ན་དེ་འདྲའི་གི་སྒྲ་མི་རྟག་པའི་བསམ་བྱུང་ཚད་མ་ཅིག་སྐྱེས་སོང་ན། དེ་འདྲའི་སྒྲ་མི་རྟག་པ་རྟོགས་སོང་ན་དེ་ལ་བརྟེན་ནས་བུམ་པ། ཀ་བ། ཨ་ནི་རང་གིས་མཐོང་བ་དང་མ་མཐོང་བའི་དངོས་པོ་རྣམས་མི་རྟག་པ་ཡིན་པར་རྟོགས་ན་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པར་རྟོགས་ཡ་ཅིག་ཡོང་གི་རེད་དང་། ཨ་ནི་བྱས་ཙང་དེ་འདྲ་བྱུང་སོང་ན་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་བ་ནང་བཞིན། ཨ་ནི་བདག་མེད་པ་རྟོགས་ཡ་ལས་རིམ་པ་བཞིན་དུ་ཁོ་སྒྲུབ་བྱེད་ཀྱི་རིགས་པ་འགྲོ་སྟངས་དེ་དེ་འདྲས་རེད། དེ་གས་དེ་ཁོ་ལ་ཁྱད་ཆོས་ཅིག་ནམ་རྒྱུན་དགེ་རྒན་མར་སློབ་ཚན་ཁྲིད་དུས་ཙང་ནས་འདི་འདི་རེད་འདི་འདི་མ་རེད་ཅེས་ལབ་པ་ཙམ་དང་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁོ་ལན་རྒྱག་མཁན་གྱིས་ཁོ་སོ་སོ་རང་དབང་གི་ཐོག་ནས་སྒྲུབ་བྱེད་ཀྱི་རིགས་པ་ཅིག་ག་རེ་ཡིན་ན་ཡང་ཡིན་ཆོག་ག་ཅིག་བརྟག་དཔྱད་བཏང་མཁན་གྱིས་ག་རེ་ཡིན་ན་ཡང་ཁོ་ནང་པའི་ལུང་ཅིག་ཡིན་ན་ལུང་ལ་སྦྱར་ནས་བཏང་ཆོག་གཙོ་བོ་དེ་གས་དེ་ཨ་ནི་རིགས་པ་ལ་སྦྱར་ནས་རིགས་པས་བརྡར་ཤ་བཅད་བཅད་འགྲོ་ཡ་ཅིག་དེ་ཡིན་ཙང་ནས། ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར་ནང་བཞིན། རིགས་པ་དང་འགལ་བ་མ་ཡིན་པའི་སྒོ་ནས་སྒྲུབ་བྱེད་བཏང་བྱས། སྔོན་མ་ནང་པ་དང་ཕྱི་རོལ་པ་ཡང་རིགས་པ་རང་ལ་བརྟེན་ནས་བརྡར་ཤ་བཅད་ནས་འདུག་སེ་འགྲོ་རེད་པ་དང་། ད་ནང་པ་རང་ཆ་བཞག་གི་ཡིན་ནའི་ཨ་ནི་གྲུབ་མཐའ་གོང་འོག་གི་རྩོད་པ། གྲུབ་མཐའ་གཅིག་གི་ནང་ལོགས་ལ་ཡང་ཨ་ནི་ལྟ་བ་ཕྲ་རགས་ལ་ཨ་ནི་བརྡར་ཤ་བཅད་ཡ་དེ། ཚད་མའི་ངེས་པ་རྙེད་ཡ་དེ། འོ་དེ་འདྲས་ཀྱི་རིགས་ལམ་གྱི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡོང་བར་བྱས་ལ་ཆོག་ཨ་ནི་ཚང་མས་ཨ་ནི་མི་གཉིས་ཀྱི་རྩོད་པ་འདྲ་ཅིག་རྩོད་ཀྱི་ཡོད་པ་ཡིན་ན་གཞན་དག་དེ་གས་དེ་གཡས་གཡོན་ནས་གསན་འགྲོ་དུས་ཙང་ཡང་ཁོ་དཔང་པོའི་ཚུལ་དུ་ཡོད་དེ་ཉིད་འདྲ་བ་ཅིག་ད་གཉིས་རྩོད་པ་རྩོད་བྱས་པའི་གྲུབ་འབྲས་འདྲ་བོ་དེ་ལ་སྔར་ཨ་ནི་ཐག་མ་ཆོད་བསྡད་པའི་གནས་ཚུལ་ཕྲ་མོ་ཅིག་གི་རིགས་ལ་ལུང་དང་རིགས་པའི་སྒོ་ནས་བརྡར་ཤ་བཅད་དེ་ཐག་ཆོད་པ་བྱུང་སོང་ན་གྲུབ་དོན་འདྲ་བོ་དེ་དེ་ཡིན་པ་རེད་དང་། གྲུབ་དོན་གྱི་སྙིང་པོ་འདྲ་བོ་དེ་དེ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ང་ཚོ་རྟགས་གསལ་བཏང་ས་ནས་རྟགས་ཟེར་ན་སྒྲུབ་བྱེད་བྱེད། གསལ་ཟེར་ན་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཟེར་དེ་འདྲ་བོ་དེ་ཨ་ནི་སྒྲུབ་བྱེད་ལ་བསྒྲུབ་བྱ་ལ་བཟུང་ནས་བྱེད། བསྒྲུབ་བྱ། འདུས་བྱས་མི་རྟག་པར་སྒྲུབ་པ་ལ་སྒྲུབ་བྱེད་བྱས་པ་ལྟ་བུ་རྟགས་ལ་བཀོད་ནས་ཨ་ནི་སྒྲུབ་ཡོང་དུས་ཙང་ནས་རྟགས་གསལ། ད་གོ་ལ་ཡ་དེ་ལུས་ཀྱི་རྣམ་འགྱུར་དེ་འདྲ་བྱེད་ཡ་དང་། ངག་ནས་ཨ་ནི་སྒྲ་མི་རྟག་པའི་སྒྲུབ་བྱེད་བཤད་ཡ། ཡིད་ཀྱིས་བསམ་བློ་དེ་དང་མཐུན་པ་བཏང་ཡ་བྱེད་བྱེད། ལུས་ངག་ཡིད་གསུམ་ཀའི་སྒོ་ནས་སྒྲུབ་སྟངས་ཀྱི་རིམ་པ་འདུག་སེ་ཡིན་པ་རེད། ད་སྤྱིར་བཏང་བྱས་པ་ཡིན་ན་དེ་འདྲ་གི་ཕྱག་བཏབ་གནང་ཡ་དང་། ཞབས་བཏབ་གནང་ཡ་དང་། ཨ་ནི་དེ་ལ་ལན་རྒྱབ་དུས་ཙང་འདོད་ཅིའི་ཕྱིར་རྟགས་མ་གྲུབ་ཁྱབ་པ་མ་བྱུང་ཟེར་ཡ་ལ་སོགས་པ། ཨ་ནི་རྟགས་གསལ་བཏང་མཁན་གྱིས་ཡིན་པར་ཐལ། ཨ་ནི་ཅི་ཅི་ཅི་ཡིན་པའི་ཕྱིར་རྟགས་ཁྱབ་ཁེགས་ཟེར་ཡ་ལ་སོགས་པ་འདི་ཚོའི་གྲས་དེ་ཡང་ཁོ་རང་དེ་དང་ཐ་སྙད་བརྡ་དེ་དང་མཐུན་པ་དམིགས་བསལ་ཅིག་ཡོད་ཡིན་ཙང་ནས། དེ་ཡང་སྐད་རིགས་གཞན་དང་གཞན་ལ་ཡང་དེ་མེད་པའི་ཁྱད་ཆོས་ཅིག་དེ་ཡང་བོད་པའི་སྐད་ཀྱི་ཐོག་ནས་དམིགས་བསལ་གྱི་ཨ་ནི་གོ་བརྡ་སྤྲད་སྟངས་ཅིག་དམིགས་བསལ་ཅིག་ཡོད་རེད། ད་མདོར་བསྡུས་ཙམ་ཞུས་ན་དེ་འདྲ་ཞིག་མིན་འགྲོ། དེ་རིང་གི་གསར་འགྱུར་དེ་ཙམ་ཡིན། གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ལ་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཟས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་4པའི་ཚེས་14ནས་ཚེས་20བར་དང་སྤྱི་ཟླ་5པའི་ཚེས་20ནས་ཚེས་26བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་དེ་ཡི་ནང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ཤར་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ཤར་ཕྱོགས་སུ་གཏད་མི་རུང་བ་ཡིན་ཞིང་། གལ་སྲིད་ཕྱོགས་དེ་གར་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་4པའི་ཚེས་17རེས་གཟའ་ཟླ་བ་དང་སྤྱི་ཚེས་23། བོད་ཟླ་4པའི་ཚེས་19རེས་གཟའ་ལྷག་པ་དང་སྤྱི་ཚེས་25རེད་འདུག་དེ་ནས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པོ་ནི་བོད་ཟླ་4པའི་ཚེས་16རེས་གཟའ་ཉི་མ་དང་སྤྱི་ཚེས་22ཡིན་ཞིང་། འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་བཞི་པོ་ནི་བོད་ཟླ་4པའི་ཚེས་14རེས་གཟའ་པ་སངས་དང་སྤྱི་ཚེས་20། བོད་ཟླ་4པའི་ཚེས་15རེས་གཟའ་སྤེན་པ་དང་སྤྱི་ཚེས་21། བོད་ཟླ་4པའི་ཚེས་18རེས་གཟའ་མིག་དམར་དང་སྤྱི་ཚེས་24དང་། བོད་ཟླ་4པའི་ཚེས་20རེས་གཟའ་ཕུར་བུ་དང་སྤྱི་ཚེས་26བཞི་པོ་རེད་འདུག་ཟླ་བ་དེའི་ཡར་ངོའི་གསོ་སྦྱོང་ནི་བོད་ཚེས་14རེས་གཟའ་པ་སངས་དང་སྤྱི་ཚེས་20ཉིན་འཁེལ་བཞིན་འདུག་པས། ཉིན་དེར་དགེ་འདུན་པ་དང་བཙུན་མ་སོགས་འདུལ་བ་འཛིན་པ་རྣམས་ལ་མཚོན་ན་ དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཀྱང་ཡིན། དེ་མིན་མི་སྐྱ་ཕལ་པོ་ཚོ་ཡིན་ན་ཡང་ཉིན་དེར་དགོང་ཇ་གསོག་ཐུབ་ན་དགེ་བའི་རྒྱུར་ཁྱད་དུ་འཕགས་པ་ཡོད་པ་ཡིན། དེ་ནས་རེས་གཟའ་སྤེན་པ་དང་ཕྱི་ཚེས་21ནི་ས་ཟླའི་བོད་ཚེས་15ཡིན་པ་དང་། ཉིན་དེར་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པའི་དུས་ཚིགས་གཉིས་འཛོམས་ཀྱི་ཉི་མ་ཡང་ཡིན། དེ་ནས་བོད་ཚེས་20རེས་གཟའ་ཕུར་བུ་དང་ཕྱི་ཚེས་26ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་བྱ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཐུབ། དེ་བཞིན་ཉིན་དེར་ཀླུ་ཐེབས་ཀྱང་འདུག་པས་ཀླུ་བསང་དང་ཀླུ་གཏོར་སོགས་བྱེད་རྒྱུར་བཟང་བ་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།